open your syringe. ཏོག་དབྱིབས་ནད་དུག་སྔོན་འགོག་དང་བཅོས་ཐབས་ཀྱི་སྨན་ཁབ་འགྲེམས་སྤེལ་བྱ་རྒྱུའི་རེ་བ་ནང་སྨན་ཁང་ཁག་གིས་སྨན་ཁབ་དེ་རྒྱབ་རྒྱུར་ལས་བྱེད་ཚོར་སྦྱོང་བརྡར་སྤྲོད་བཞིན་ཡོད་པ་རེད་འདུག། ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ཁང་གིས་རེས་གཟའ་ཕུར་བུའི་ཉིན་བློ་འཚབ་ཀྱི་གནད་དོན་སྣེ་མང་ལ་གསན་ཞིབ་གནང་བའི་རྗེས། Pfizer BioNTech སྨན་རྫས་བཟོ་སྐྲུན་ཁང་གི་ཏོག་དབྱིབས་ནད་དུག་ཆེད་ཀྱི་སྨན་ཁབ་དེ་ཛ་དྲག་བེད་སྤྱོད་བྱ་རྒྱུའི་བཀའ་འཁྲོལ་རྒྱབ་གཉེར་གནང་ཡོད་པ་རེད། The American public demands and deserves ཨ་མི་རི་ཀའི་མང་ཚོགས་ལ་གནས་ཚུལ་དཔྱད་ཞིབ་སྐོར་དོ་སྣང་དང་གོ་རྟོགས་ཐུབ་པ། དེ་བཞིན་རང་དབང་ཅན་གྱི་བསྐྱར་ཞིབ་དགོས་མཁོ་དང་འོས་བབ་ཡོད་པ་རེད། དེ་ཟེར་དུས་སྨན་ཁབ་དེ་སྲིད་འཛིན་དུ་འདེམས་ཐོན་བྱུང་བའི་ཇོ་བྷའི་ཌེན་གྱི་ཚོགས་ཆུང་ནས་ཡིན་པའི་ཚོགས་མི་གདན་ཞུ་མ་གནང་བར་བདུན་ཕྲག་འདིའི་འགོ་སྟོད་དུ་སྨན་ཁབ་ཀྱི་ཆེས་མཐོའི་ལྷན་ཚོགས་སྐོང་ཚོགས་གནང་མཁན་སྲིད་འཛིན་ཌོ་ནལ་ཊམ་གྱིས་རློམ་བཤད་གནང་བའི་གྲུབ་འབྲས་གང་སྔ་ན་བདུན་ཕྲག་འདིའི་འགོ་སྟོད་རྒྱབ་རྒྱུ་འགོ་འཛུགས་བྱ་སྲིད་པ་རེད། ཌོ་ནལ་ཊམ་གྱིས་འོས་བསྡུ་ཕམ་ཉེས་བྱུང་ཡོད་པར་ངོས་ལེན་གནང་གི་མེད་པར་སོང་། འདེམས་ཐོན་སྲིད་འཛིན་གྱི་བར་བརྒལ་འཕོ་འགྱུར་ཚོགས་ཆུང་གིས་ཉེ་ཆར་རང་མ་གཏོགས་བཀའ་མོལ་གསུང་རྒྱུ་འགོ་འཛུགས་གནང་མེད་པ་རེད། The work that's been done is incredible. ལས་ཀ་བྱས་ཚར་བ་དེ་ཡིད་ཆེས་བྱེད་མི་ཐུབ་པ་ཞིག་དང་། ཆབ་སྲིད་འཛིན་སྐྱོང་རྗེས་མ་དེ་ཊམ་ཆབ་སྲིད་འཛིན་སྐྱོང་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད། ཉིན་དེ་ག་རང་ལ་བྷའི་ཌེན་གྱིས་ཕྱི་ཟླ་དང་པོའི་ནང་སྲིད་འཛིན་ལས་གནས་འགན་བཞེས་གནང་བའི་སྐབས་ཏོག་དབྱིབས་ནད་དུག་བཅོས་ཐབས་ཀྱི་འཆར་གཞི་ཞིབ་ཕྲ་གསལ་བརྗོད་གནང་བ་དང་། ཐོག་མའི་ཉིན་100འི་རིང་ཨ་མི་རི་ཀ་བ་ཚོས་ཁ་རས་བརྒྱབ་རྒྱུར་རེ་སྐུལ་གནང་བ་དང་། སློབ་གྲྭ་བསྐྱར་དུ་སྒོ་ཕྱེ་རྒྱུ་དང་སྨན་ཁབ་བགོ་འགྲེམས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། At least 100 million COVID vaccine shots འགོ་སྟོད་ཀྱི་ཉིན་100འི་ནང་ཉུང་མཐར་ཏོག་དབྱིབས་ནད་དུག་གི་སྨན་ཁབ་ས་ཡ་100་ཨ་མི་རི་ཀ་བ་ཚོར་བརྒྱབ་རྒྱུ་རེད། ད་ལྟའི་བར་ཨ་མི་རི་ཀ་ནང་མི་208,000ལ་འཆི་སྐྱོན་དང་མི་ས་ཡ་15ལྷག་ལ་རིམས་ནད་དེ་འགོས་ཁྱབ་བྱུང་ཡོད་པ་དང་། བྷའི་ཌེན་སྲིད་འཛིན་ལས་གནས་དམ་འབུལ་བར་གྲངས་འབོར་དེ་འཕར་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། བརྡ་ལན་གྱི་འབྲེལ་མཐུད་ཏག་ཏག་ཞིག་དོ་སྣང་བྱས་པ་དང་། འཕྲོད་བསྟེན་ལྟ་སྐྱོང་ཆེད་ལས་པ་ཚོར་གང་དགོས་པ་དེ་ཁོང་ཚོར་ཡོད་པ་ངེས་གཏན་བཟོ་རྒྱུ་དང་། སྨན་ཁབ་བགོ་འགྲེམས་བྱེད་རྒྱུ་ངེས་གཏན་བཟོ་རྒྱུ། དེ་ཚོ་ཚང་མ་དངོས་སུ་ཉིན་དང་པོ་ནས་འགོ་འཛུགས་བྱེད་དགོས་པ་རེད། སྨན་ཁབ་ཐོག་མ་དེ་འཕྲོད་བསྟེན་ལྟ་སྐྱོང་ལས་མི་ས་ཡ་བཅུ་ཕྲག་མང་པོ་ཡོད་པ་ཚོར་བརྒྱབ་རྒྱུ་དང་། དེ་རྗེས་ནད་གསོ་ཁང་ནང་བཅའ་སྡོད་པ་དང་ལས་བྱེད། སྒོ་ཁའི་ལས་མི། སྨན་བཅོས་ཀྱི་གནས་སྟངས་ནང་ཡོད་པའི་མི། དེ་བཞིན་ཨ་རི་བ་རྒན་རྒོན་ཚོར་བརྒྱབ་རྒྱུ་ཡིན་པ་རེད། བྱིངས་ཡུལ་མི་རྣམས་2021གི་སྤྱི་ཟླ་བཞི་པའམ་ལྔ་པའི་བར་ངང་སྒུག་བྱེད་དགོས་ཐུག་རྒྱུ་ཡིན་པ་རེད།